རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་འདི་ནས་དེ་ནས་བེ་རི་དོན་ཡོད་རྒྱལ་གྱི་དུས་སུ་བྱུང་བའི་གི་ད་དམག་འཁྲུག་མདོར་ན་བེ་རི་རྒྱལ་པོའི་དམག་འཁྲུག་གི་བྱུང་བ་དེ་ཚོ་གང་ག་ཕྱོགས་བསྡོམས་ཀྱི་ཐོག་ནས་ཀྱི་བརྒྱུད་རིམ་མ་ངོ་སྤྲོད་འདྲ་བོ་ཅིག་སྤྱི་ཁོག་ཅིག་ཞུས་པ་ཡིན་ན། དེ་ནས་ཁོས་དབང་སྒྱུར་བྱས་པའི་གི་སྐབས་སུ་ད་གཙོ་བོ་དེ་ད་ཁོས་དབང་སྒྱུར་བྱེད་ས་དེ་ཁམས་ཕྱོགས་འོ་དེ་ཆགས་ཀྱི་ཡོད་རེད། ཁམས་པ་ཁོས་ད་གང་ལྟར་ད་ཁམས་པའི་ཞིང་ཆེན་ཟེར་དགོས་ན་ད་ཁམས་ཕྱོགས་དེ་ཁོས་ཞིང་ཆེན་ཅིག་འདུག་སེ་ཅིག་ཚོ་རིགས་ཅིག་བྱས་ཡོད་རེད་བ། འོ་དེ་ཡིན་དུས་ད་དེའི་གི་ས་ཁོངས་དེ་ཁམས་ཕྱོགས་ལ་ཆགས་ཀྱི་ཡོད་པ་རེད། དེ་ནས་ཁམས་ཕྱོགས་ལ་དབང་སྒྱུར་བྱས་པའི་དམག་འཁྲུག་དེ་ལ། རྩ་བའི་ཆ་ནས་ངས་ཁ་སང་ཞུས་པ་ནང་བཞིན་གྱི་བཙན་འཛུལ། མདོར་ན་དྲང་བདེན་མ་ཡིན་པའི་དམག་འཁྲུག་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་ལ་ད་རྩ་བའི་གི་ཆ་ནས་དེ་ནས་མངའ་ཐང་རྒྱ་སྐྱེད་དང་ཡང་ན་བཙན་འཛུལ་བྱེད་ཡག་གི་དམག་འཁྲུག་འདི་ལ་སྤྱི་བཏང་གི་ཆ་ནས་ཁོ་ད་ཁ་བཏགས་ས་འདྲ་བོ་ཅིག་བལྟས་ས་ད་འཚོལ་གི་ཡོད་རེད་མ་གཏོགས་གི་ད་རྩ་བའི་ཆ་ནས་ཁོ་ག་རེ་ཟེར། མངའ་ཐང་རྒྱ་སྐྱེད་ཡག་གི་དོན་དག་ལ་ཡིན་ཚར་དུས་རྒྱུ་རྐྱེན་གཞན་དག་གང་ཡང་དགོས་མ་རེད་བ། ཡིན་ན་ཡང་སྤྱི་བཏང་གི་འཛམ་གླིང་གི་སྒང་ལ་དམག་འཁྲུག་ཆེ་མ་ཆུང་གསུམ་ཅི་འདྲ་ཅིག་བྱུང་ན་ཡང་། ཚང་མ་གི་ཁག་འདྲ་བོ་དེ་ཕ་རོལ་པོ་མགོ་ལ་ཕར་འཇོག་ནས། ཁོས་དེ་འདྲ་ཅིག་བྱས་སོང་གི་ནི་ང་བྱེད་ཡ་ཁྱོན་ནས་མ་བྱུང་བ་ཅིག་ང་འུ་ཐུག་ཐབས་ཟད་གི་དེ་ནི་དམག་འཁྲུག་རྒྱག་དགོས་ཁེལ་སོང་ཟེར་ནས། འོ་དེ་འདྲ་བྱས་ནས་བཤད་གི་ཡོད་རེད་བ། སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་སྒང་ལ་དེ་ནས་ཞི་ཐི་ལང་གི་པོ་ལན་ཟེར་ཡ་ད་ལྟ་ཕོ་ལན་ཟེར་ཡ་དེ་ན་ལ་བཙན་འཛུལ་བྱེད་དུས། དེ་ནས་མཐའ་མཚམས་ཀྱི་ས་ཁུལ་ལ་དམག་མི་ཁ་ཤས་ཀྱིས་ཡར་ཁྲིད་སོང་ནས་དམག་མི་དེ་ཚོ་ཡིན་རྒྱུ་དེ་བཙོན་ཁང་ནང་ནས་ཡིན་བཙོན་པ་དེ་འདྲ་ཡར་ཁྲིད་སོང་ནས་དེ་ཚོ་སོ་ལྟ་ཁང་ལ་བཞག་ནས། དེ་ཚོ་དང་པོ་ཉིད་ནས་ཁོ་རང་མེ་མདའ་མ་བརྒྱབ་གོང་ནས་སྦྲིད་སྨན་བརྒྱབ་བཞག་ཡོད་རེད་ཟེར་གི་ཡོད་རེད། གང་ལྟར་ཀྱང་དེ་འདྲ་བྱས་ནས། དེ་ཕར་ཕྱོགས་རྒྱལ་ཁབ་དེ་གི་ད་དམག་ཆས་སྤྲས་བསྡད་འཇོག་ཕོ་ལན་གི་ཨ་ནི་པོ་ལན་གི་རྒྱལ་ཁབ་དེ་གི་དམག་ཆས་སྤྲས་བསྡད་འཇོག་གི་དམག་མི་བཅུ་ཤོག་ཅིག་ཡོང་ནས། དེ་འཇར་མ་ནི་གི་མཐའ་མཚམས་ཀྱི་ད་སོ་ལྟ་ཁང་དེ་ལ་དེ་ནི་ད་ལྟ་སྔོན་ལ་བཀོད་སྒྲིག་བྱས་བཞག་ཡག་གི་བཙོན་པ་སྦྲིད་སྨན་བརྒྱབ་བཞག་འཇོག་དེ་གི་མེ་མདའ་བརྒྱབ་སྲིད། དེ་ལྟར་གསར་འགྱུར་གྱི་ཐོག་ལ་བཀོད་ནས། དེ་ནས་ད་འཇར་མན་རྒྱལ་ཁབ་འདི་ལ་དེ་ནས་པོ་ལན་གྱིས་བཙན་འཛུལ་བྱས་སོང་ཚོ། དེ་ནས་བཙན་འཛུལ་དེ་བྱས་པ་ལ་བརྟེན་ནས་ད་ད་རེས་ཀྱི་དམག་འཁྲུག་འདི་མ་བྱས་ཐབས་མེད་ཆགས་སོང་ཟེར་དུས་སུ་ཅིག་མ་ཉེས་ཁ་གཡོག་བྱས་པ་རེད་བ། ཁ་བཏང་ནས། ད་དེའི་བཟོ་འདྲ་བོ་ཅིག་བེ་རི་རྒྱལ་པོ་གི་སྐབས་ལ་ཡང་ཁ་བཏགས་ས་འདྲ་བོ་དེ་འདྲའི་གི་ཅིག་ད་ནང་ཁུལ་གྱི་དོན་རྐྱེན་འདྲ་བོ་ཁ་ཤས་ཁ་ཤས། རི་བོ་ཆེ་ལ་དམག་འཁྲུག་སྔ་ཕྱི་གཉིས་བྱུང་ཡོད་རེད། དེ་བཞིན་དུ་གི་ལྕགས་སྤྲེལ་གྱི་ལོ་ལ་དེ་ནི་བེ་རི་དང་ཆབ་མདོ་གི་གྱོད་དོན་འདྲ་མི་འདྲ་བྱུང་ཡོད་པ་དེ་དག་ནང་ཁུལ་ལ་ཅིག་ད་འདོད་པ་མ་མཐུན་པ་དང་། རི་བོ་ཆེ་ལ་ཡིན་ན་ཨ་ནི་བུ་མོ་གོ་ལོག་ཡ་ད་དེའི་དོན་དག་ཅང་འདྲ་ཅིག་ཐུག་ནས་ཨ་ནི་དེ་རྒྱུ་རྐྱེན་གྱིས་ཁ་བཏགས་ས་དེ་བྱས་ནས་མངའ་ཐང་རྒྱ་སྐྱེད་པ་རེད་བ། འོ་ད་དེ་འདྲའི་བྱས་འོང་དུས་མདོར་ན་ཅིག་ཁོ་ཁ་བཏགས་ས་ཁ་ཤས་ཁ་ཤས་ཀྱིས་བཙལ་བ་མ་གཏོགས་ཀྱི་དོན་དུ་མངའ་ཐང་རྒྱ་སྐྱེད་ཡ་དང་ཕ་རོལ་དབང་དུ་བསྡུ་ཡག་གི་དོན་དག་རྐྱང་རྐྱང་གི་ཐོག་ནས་ད་དམག་འཁྲུག་རྒྱབ་བཞག་ཡག་གི་འོ་ད་དེ་འདྲའི་བྱས་ཡོད་རེད། ད་དེ་འདྲའི་གི་དམག་འཁྲུག་དེ་ལ་དེ་ནས་བེ་རི་དང་ནང་ཆེན་རྒྱལ་པོའི་བར་གྱི་དམག་འཁྲུག་དེ་ནས་དགེ་རྒྱས་ཉམས་ཚོགས་བེ་རི་དང་ཨ་ནི་བེ་རི་བར་གྱི་དམག་འཁྲུག་སུམ་འབྲོག་འབྲོང་པ་དང་བེ་རི་བར་གྱི་དམག་འཁྲུག་དེ་ནས་བེ་འཇང་དམག་འཁྲུག་འབའ་དང་བེ་རི་གི་དམག་འཁྲུག་དེ་ནས་སོག་རྟ་ཁྲ་ཅན་དང་བེ་རི་བར་གྱི་དམག་འཁྲུག་དེ་ནས་དམག་གི་རུ་ལྔ་བགོས་ནས་ཆབ་མདོ་དང་བྲག་གཡབ་དང་སྡེ་དགེ་ལ་སོགས་པ་ལ་ཅིག་གཏོགས་ནས་དམག་འཁྲུག་བྱུང་བ་དེ་ཚོ། དེ་ནས་སྨར་ཁམས་འཇང་རྒྱལ་པོ་དང་བེ་རི་བར་གྱི་དམག་འཁྲུག་དེ་བཞིན་དུ་གི་སོག་གོ་ཤི་ཧིན་དང་བེ་རི་བར་གྱི་ད་དམག་འཁྲུག་ད་དམག་འཁྲུག་འདི་ཐ་མ་ཆགས་ཀྱི་ཡོད་རེད། འདི་གི་ནང་ནས་བེ་རི་རྒྱལ་པོ་ཁོ་རང་གི་སྲིད་དབང་བཟུང་ནས་དམག་འཁྲུག་ཐོག་མ་དེ། དེ་ནས་དགེ་རྒྱས་བེ་རི་དང་དམག་འཁྲུག་བརྒྱབ་པ་དེ། བེ་རི་རྒྱལ་པོ་ཁོ་རང་གི་ད་སྲིད་བཟུང་རྗེས་ཀྱི་གང་ལྟར་དམག་འཁྲུག་ཐོག་མ་དེ་ཆགས་ཀྱི་ཡོད་རེད། གོ་ཤི་ཧིན་དང་འཐབ་པའི་གི་དམག་འཁྲུག་འདི་མི་ཚེ་མཐའ་མཇུག་གི་དམག་འཁྲུག་དེ་ཆགས་ཀྱི་ཡོད་རེད། ད་དེ་འདྲའི་བྱས་ནས་མདོར་ན། ཅིག་ཁམས་ཀྱི་ཕྱོགས་དང་རྗེས་རྗེས་ལ་ཡིན་ན་ཐ་ན་ཅིག་བོད་ཡོངས་ལ་དབང་གི་བཞིན་འདུག་གི་དེ་ནི་དམིགས་འདུན། རྣམ་པ། དེ་འདྲའི་ཅུང་རྒྱ་ཆེ་ཙམ་ཡོད་པའི་དམག་འཁྲུག་འོ་ད་དེ་ཚོ་གོང་དུ་སྨོས་པ་དེ་ཚོ་དེ་འདྲའི་དམག་འཁྲུག་རེད། ད་ད་རུང་དེའི་ནང་ལ་མ་སྨོས་པ་གི་དེ་ནས་དམག་འཁྲུག་ཆུང་ཙག་མང་པོ་ཅིག་བྱུང་ཡོད་པ་དེ། དེ་ནས་ལོ་རྒྱུས་མང་པོ་འདི་ཅིག་ཚོ་གང་འདྲ་ཡོང་དུས་མཐོང་རྒྱུ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དེ་ནས་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་ཟེར། ད་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་དེ་སྟག་ལུང་ངག་དབང་རྣམ་རྒྱལ་རང་གིས་བརྩམས་རྒྱུ་རེད། སྟག་ལུང་ངག་དབང་རྣམ་རྒྱལ་དེ་དེ་ནས་བེ་རི་རྒྱལ་པོ་ཕ་བུ་གཉིས་ཀ་ལ་འབྲེལ་བ་ཡོད་རེད། ཕ་གི་དུས་སུ་འབྲེལ་བ་ཡོད་བསྡད་ས་དང་ཕ་འཆི་བའི་གི་སྐབས་སུ་ཁ་སང་ཞུ་བ་ནང་བཞིན་བྱས་ནས་བསྔོ་རྟེན་ཕུལ་བ་ལ་སོགས་པ་དེ་འདྲའི་གི་ལོ་རྒྱུས་གཏོང་བསྡད་པ་དང་། རྗེས་སུ་བེ་རི་རྒྱལ་པོ་གིས་དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་ལ་ཡི་གེ་བསྐུར་ནས། དེ་ནས་ཁྱོད་ཚོ་གིས་བྱས་བསྡད་མཁན་གྱི་ཆོས་པ་ཁ་ཤས་ཀྱིས་གོ་ས་ཅིག་བཏང་རོགས་གྱིས་ཟེར། ཨ་ནི་ཡི་གེ་འབྱོར་དུས། དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་གྱིས་གྲོང་ཆོག་དང་ལྷུན་པོ་དང་ཐུབ་བསྟན་ཟེར་ཡ་དེ་འདྲའི་གི་མིང་ཡིན་འཇོག་གི། དེ་ནས་ཆོས་པ་ཁ་ཤས་ཀྱིས་བེ་རི་རྒྱལ་པོ་ལ་ད་དབུ་བླ་ཟེར་ན་ཡང་མི་འདུག་ད་གང་ལྟར་འདོན་པ་བཏོན་ཡ་ལ་སོགས་པ་ག་འདྲ་བྱེད་དགོས་ན་དེའི་དོན་དག་ལ་མངགས་ས། རི་བོ་ཆེ་དང་བེ་རི་གཉིས་ཀྱི་བར་ལ་མི་མཐུན་པའི་གི་ཅིག་གྱོད་དོན་དེ་བྱུང་དུས། དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་ཁོང་དང་ཁོང་གི་དེ་ནས་ཚ་བོ་བཀྲ་ཤིས་དཔལ་སྒྲུབ་གཉིས་ཀ་གིས་ཨ་ནི་དེའི་བར་ན་ལ་ཅིག་གྱོད་དཔོན་འདྲ་བོ་ཅིག་མཚམས་ཐག་འདྲ་བོ་ཅིག་བཟུང་ནས་འདུག་དེ་བྱེད་ཡག་གི་ཐུགས་རེ་ཞུ་གནང་བསྡད་པ། འོ་དེ་འདྲ་ཡིན་དུས་མདོར་ན་བེ་རི་རྒྱལ་པོ་དང་མཉམ་མཉམ་སྐབས་ཀྱི་མི་ཅིག་རེད་བ། འོ་དེས་མཛད་པའི་གི་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་དང་། དེ་ནས་དེའི་གི་ཁ་སྐོང་དེ་ལ་མ་སྤྲུལ་ངག་དབང་བསྟན་པའི་ཉི་མ་ཟེར་ཡ་དེའི་བརྩམས་བྱ་འཇོག་བྱས་ཡོད་རེད། ད་དེ་གའི་ནང་ལོགས་ལ་བེ་རི་རྒྱལ་པོ་གི་ལོ་རྒྱུས་མང་པོ་ཡོད་རེད། དེ་ནས་སྟག་ལུང་ཆོས་འབྱུང་ངོ་མཚར་རྒྱ་མཚོ་གི་ཁ་སྐོང་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་དུས། དེ་ནས་ལུང་འདི་འདྲ་བྱས་ཡོད་རེད། མདོ་ཁམས་འདིར་ཡང་གློ་བུར་བསོད་ནམས་སྟོབས་ཤུགས་དྲག་ལ་མྱུར་བའི་བེ་རི་བུ་རྒྱལ་དོན་ཡོད་ཀྱིས། དཀའ་ཐུབ་སྟོབས་ཀྱི་འཁོར་ལོས་བཞུགས་པའི་དབང་དང་། ལང་ཀའི་རྒྱལ་པོའི་དཔའ་ངར་ལ་འགྲན་པ་དེས། ལས་དབང་མཚན་ཤུགས་ཆེན་པོས་སྨར་ཁམས་འཇང་རྒྱལ་པོའི་རྒྱལ་ཁམས་ཡིན་ན་རིམ་པར་དབང་བསྒྱུར་ཞིང་། འཇང་སོག་པོ་སོགས་ལའང་དམག་ཁྱེར་སོགས་ཁམས་སོགས་འདིར། གླང་ཆེན་སྨྱོན་པའང་སེང་གེ་བསམ་མེད་གནམ་དུ་མཆོད་པ་ལྟ་བུ་ཆུ་སྒྲོ་སྒང་ལྔར་འཁོད་པའི་ལུས་ཅན་མཐའ་དག་བུ་རྒྱལ་གྱི་འཕྲིན་ལས་འདའ་བར་མི་ཞུ་ཀྱང་ཟེར་ཡ། འོ་ལུང་ཚན་བཅས་ཡོད་རེད། དེ་བཞིན་དུ་གི་ར་ར་རྒྱལ་རབས་ཀྱི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ཁམས་ལ་བེ་རི་ཤེད་རྒྱས་ཤིང་། བེ་རི་དོན་ཡོད་རྒྱལ་དུས་སྟོད་དགེ་རྒྱས་རྫ་དཀར་ནག་ནས་སྨད་མེ་ཉག་ལ་ཐུག་པའི་བར་དུ་མདོ་ཁམས་གསུམ་གྱི་དབང་དུ་བསྡུས་པའི། གྲྭ་བཙུན་ཕལ་ཆེར་ཀྱང་འདི་པའི་དབང་ཡིན་པ་ཤས་ཆེ་ལ་ཟེར་བ་ད་དེ་འདྲའི་གི་ལུང་གཉིས་ཡོད་རེད། ད་བེ་རི་རྒྱལ་པོ་གི་མངའ་ཐང་རྒྱ་ག་ཚོད་ཤེས་ཡོད་མེད་གི་ཅིག་ཁུངས་འདྲ་བོ་དེ། ད་འདི་གི་ནང་ལ་ཤེས་བཞག་པ་ཡིན་ན། དེ་སྟོད་དགེ་རྒྱས་རྫ་དཀར་ནག་ནས་སྨད་མེ་ཉག་གི་བར་དེ་ཁྲིག་ཤིག་དབང་བསྒྱུར་སོང་བ་རེད་ཟེར་ཤེས་ཡོད་རེད། སྨར་ཁམས་འཇང་རྒྱལ་པོ་ནས་བཟུང་སྟེ་དེ་ནས་འཇང་དང་སོག་པོ་ལ་ཡང་དཔེར་ན་ཅི་རེད་ཟེར་ན་དམག་ཁྱེར་ཏེ་དེ་གའི་འགྲན་ཟླ་བྱས་ནས་དེ་ཚོ་ལ་དམག་འཁྲུག་བརྒྱབ་པ་རེད་ཟེར་ནས་ཤེས་ཡོད་དུས། ཁམས་ཕྱོགས་འདི་ཕལ་ཆེར་ད་དབང་དུ་བསྡུས་ཡོད་པ་འདྲ་བོ་ཅིག་ཚོད་དཔག་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་ད་དེ་ཚོ་གི་ལོ་རྒྱུས་དེ་གི་ད་རེས་གོང་དུ་ཞུས་པ་གི་ཅིག་ད་དེ་ཚོ་ལ་དམག་འཁྲུག་ག་འདྲ་ག་འདྲ་ཞིག་བརྒྱབ་ཡོད་མེད་དེ་ད་ལོ་རྒྱུས་དགའ་རབ་རྙེད་གི་ཡོད་རེད་མ་གཏོགས་གི་དེ་སྤུས་པའི་གི་ས་ཆ་མང་པོ་ཅིག་ལ་ད་དམག་འཁྲུག་ག་འདྲ་བརྒྱབ་ཡོད་མེད་དེ་སྤྱིར་བཏང་གི་དེ་ར་ཁག་པོ་འདྲ་བོ་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད། ཁམས་ཕྱོགས་ཀྱི་ས་ཆ་མང་ཆེ་ཤོས་དེ་ནང་ལ་དེ་ནི་བེ་རི་རྒྱལ་པོ་གི་ཅིག་དམག་འཁྲུག་བྱེད་པའི་གི་བརྒྱུད་རིམ་གྱི་ནང་ལ་དེ་ཡུལ་ལུང་སོ་སོ་ལ་གཏོར་བཤིག་དང་གྱོང་གུད་ག་རེ་ཐེབས་ཚུལ་དེ་ཚོ་ངག་སྒྲོས་ཀྱི་ས་བོན་ཙམ་བས་ནི་ཡུལ་ལུང་མང་ཆེ་ཤོས་ལ་ཅིག་ཡོད་བསྡད་པའི་ཚུལ་འདྲ་ཅིག་འོ་དེ་འདྲའི་ཅིག་ཡོད་རེད་མ་གཏོགས་གི། དེ་ནི་ཡུལ་ལུང་མང་པོ་ཅིག་ལ་དེ་ནི་དམག་འཁྲུག་བརྒྱབ་པའི་གི་ལོ་རྒྱུས་དེ་ཡུལ་ལུང་སོ་སོ་གི་ད་ལྟ་གི་ལོ་རྒྱུས་དང་དེ་ཚོ་གི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མིན་པ་འོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནི་ཁོའི་དམག་འཁྲུག་འདི་ཚོ་དེ་ད་ཐོག་མར་ཡབ་ཨ་འཕན་རྒྱལ་གྱི་དུས་ལ་སྡེ་ཤོག་ཁ་ཤས་ད་ཡིད་ཡོང་གི་དེ་གི་ལ་དམག་འཁྲུག་འདྲ་བོ་ཅིག་ཁ་ཤས་བྱུང་ནས། དེ་གི་ཅིག་ཏོག་ཙམ་ཕར་མངའ་ཐང་རྒྱ་སྐྱེད་ཡག་གི་ཅིག་རྨང་གཞི་འདྲ་བོ་ཅིག་བཞག་ཡོད་བསམ་བསམ་རེད། ད་དེ་ཙམ་ཙམ་བཞག་ཡོད་ས་རེད་བསམ་བསམ་ཅིག་དེ་ནས་དེ་ཅིག་རྒྱུད་འདྲ་ཅིག་ཕར་འབྱམས་ནས། དེ་ནས་བེ་རི་དོན་ཡོད་རྒྱལ་ཁོ་རང་གི་དམག་འཁྲུག་གི་འདམ་ནས་ད་མར་ཟུག་སོང་བ་འདྲ་བོ་འོ་ད་དེ་འདྲའི་གི་སྣང་ཚུལ་ཅིག་དེ་ནས་ཁོས་སྲིད་དབང་བཟུང་རྗེས་ཀྱི་གཡས་གཡོན་གྱི་སྡེ་ཤོག་ཁག་ལ་བརྒྱབ་པའི་གི་དམག་འཁྲུག་ཐམས་ཅད་ནི་རྒྱལ་ཁ་རྐྱང་རྐྱང་ཡིན་བསྡད་པ། ད་དེ་འདྲའི་ཡིན་དུས། དེ་ནས་ཁོས་ཡང་དབང་སྒྱུར་གྱི་མིག་རྒྱང་དེ་ཡར་རིང་ཞིག་བཏང་ནས་དེ་ནས་འཇང་དང་སོག་པོ་ དབུས་གཙང་ལ་སོགས་པ་ལ་ཡང་མིག་རྒྱང་རིང་པོ་བྱས་ནས། ལྷག་པར་དུ་གི་ད་གོ་ཤྲི་ཧན་དེ་ཡིན་ན། དེ་ནས་ད་ཤི་སོང་ཆང་རྗེས་ཀྱི་བོད་འདི་ཕལ་ཆེར་ད་སུས་བདག་པོ་རྒྱབ་མི་རྒྱབ་གི། དེ་ཤི་སོང་ཆང་རྗེས་ཀྱི་ད་དམག་འཁྲུག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་དམག་འཁྲུག་གི་བརྒྱུད་རིམ་ནང་ལོགས་ལ་བཏང་དུས་དེ་འདྲ་ཡོད་རེད། ཡིན་ན་ཡང་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ད་དམག་འཁྲུག་དངོས་སུ་བྱས་པའི་གི་ས་ཆ་ལོ་རྒྱུས་རག་སོང་བ་ད་རེས་ངས་གོང་དུ་ཞུས་པ་དེ་ཚོ་རེད། ད་དེ་ཚོ་གི་བརྒྱུད་རིམ་དེ་ངས་མར་ཤེས་ཡོང་དུས། རྩ་བའི་ཆ་ནས་དུས་རིམ་སྔ་ཕྱི་ཅིག་སྒྲིག་པའི་བཟོ་འདྲ་ཅིག་བྱས་ནས། དེ་ནས་སོག་བཞི་ལ་ཕར་རྐང་པ་བརྐྱངས་ནས་མངའ་ཐང་གི་ཕར་འདུག་སེ་ཅིག་རྒྱ་སྐྱེད་ག་འདྲ་བྱས་ཡོད་མེད་འོ་དེ་འདྲ་ཅིག་ཤེས་བཞག་ཡོད་རེད། དེ་ཡིན་དུས་དེ་ནས་ཐོག་མའི་ཆ་ལ་ཁོས་ད་ད་ལྟ་བལ་གྱི་ས་ཡུལ་ནས་བརྩིས་པའི་གི་བྱང་ཕྱོགས། བྱང་ཕྱོགས་ལ་དེ་ནས་ཐོག་མར་རྒྱ་སྐྱེད་ནས། ད་དེ་དམིགས་ཡུལ་འདྲ་བོ་དེ་དེ་ནས་དགེ་རྒྱས་བལ། འོ་ཡ། དེ་དང་དེ་ནས་འབྲོང་པ་སྤང་ཁ་དེ་ཚོ་དབང་དུ་བསྡུས་ནས། དེ་ནས་མཐར་ནང་ཆེན་རྒྱལ་པོ་ད་ལྟོ་ཕམ་གཏོང་རྒྱུ་གི་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་དམག་འཁྲུག་ཁོ་རང་གི་བརྒྱུད་རིམ་དེ་དེ་འདྲའི་འདྲ་ཅིག་ཡོད་རེད། ད་དམག་འཁྲུག་དེ་དུས་ཚོད་དེ་ནམ་དུས་བྱུང་བ་རེད་ཟེར་ན། དེ་ནས་ཕྱི་ལོ་1619་ལ་དངོས་སུ་འགོ་བརྩམས་པ། འོ་དེ་འདྲའི་ཅིག་རེད། དེ་རྗེས་དེ་ལ་ཕྱི་ལོ་1634་གི་ལོ་ལ་ནང་ཆེན་གྱི་རྒྱལ་ས་ད་སྐུ་འབུམ་ཟེར་ཡ་དེ་བལ་གྱིས་བཟུང་ནས། དེ་ནས་ཁོས་ཐོག་མར་བྱང་ཕྱོགས་ལ་རྒྱ་སྐྱེད་རྒྱུ་གི་ད་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་དེ་ཁོ་རང་གི་འཆར་གཞི་ནང་བཞིན་གྱི་བདེ་བླག་ཏུ་གྲུབ་ནས་ད་གང་ལྟར་མཇུག་སྒྲིལ་སོང་བ་དེ་དམག་འཁྲུག་དེ་དེ་འདྲའི་ཅིག་རེད། ད་དམག་འཁྲུག་གི་དུས་རིམ་གཉིས་པ་དེ་དེ་ནི་ད་ལྟ་བལ་གྱི་ས་ཡུལ་ཡོད་པ་ནས། དེ་ནི་ལྷོ་ལ་རྒྱ་སྐྱེད་པ་དེ་འདྲའི་ཅིག་རེད། ད་ད་ལྟ་དེ་རེད། གོང་གི་ནང་ཆེན་རྒྱལ་པོ་གི་ལ་དམག་འཁྲུག་བྱས་པའི་གི་དུས་ཚོད་དེ་ཕྱི་ལོ་1634་དེ་ལ། སྤྱིར་བཏང་གི་ད་ལྟ་དེབ་ཐེར་གཅིག་བསྡུས་ཟེར་མ་འདི་ཚོ་གི་ནང་ལོགས་ཀྱི་ལོ་ཁམས་དང་བལྟ་འོང་དུས། འདི་ཕལ་ཆེར་འགྲིག་བསྡད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་དགེ་རྒྱས་དང་ནང་ཆེན་ཁོ་གཉིས་ཀྱི་ལོ་རྒྱུས་དེ་ཕལ་ཆེར་འགྲིག་འོང་དུས། ཡང་འདི་སྔ་ཕྱི་ག་འདྲ་ཡིན་ན་བསམ་ས་དོགས་པ་བྱེད་དགོས་ཡ་དེ་འདྲའི་ཁ་ཤས་ཡོད་རེད། ཡིན་ན་ཡང་དེ་ནས་བལ་རི་དུང་ཡུལ་རྒྱལ་གྱི་ལོ་རྒྱུས་ཀྱི་བརྒྱུད་རིམ་དང་ནང་ཆེན་ལ་བྱུག་ཐེངས་མང་པོ་བྱས་འདུག་བ། བྱུག་ཐེངས་མང་པོ་བྱས་པའི་གི་བརྒྱུད་རིམ་ལ་བལྟ་འོང་དུས། དེ་ནས་ཕྱི་ལོ་1634་དེ་ཐེབས་སོགས་སུ་འགྲོ་ཆེ་ས་འདུག་བསམ་བསམ་གྱི། མཁའ་འགྲོ་གི་རྣམ་ཐར་ནང་བལ་རི་རྒྱལ་པོ་གི་དེ་ནས་ནང་ཆེན་ལ་སླེབས་མ་ཐུབ་པ་བྱས་ནས་ནང་ཆེན་དང་བྱུག་བྱས་ནས་ནང་ཆེན་གྱི་མི་སྣ་མང་པོ་ཅིག་མར་ཡོང་ནས་མི་རྗེ་བསམ་འགྲུབ་མགོན་པོ་དང་བཅས་པ་ཅིག་བྱུག་བྱས་བསྡད་ས་ཅིག་ཡོད་རེད། དེ་ཚོ་གི་བརྒྱུད་རིམ་དང་ལོ་ཁམས་དེ་གི་བལྟ་འོང་དུས་འདི་ཕྱི་ལོ་1634་དེ་འཐེན་ཆེ་གི་རེད། འོ་དེ་འདྲ་རེད། ད་དུས་རིམ་གཉིས་པའི་དམག་འཁྲུག་དེ་དེ་ནས་ལྷོ་ལ་རྒྱ་སྐྱེད་ནས། དེ་ལ་ཨ་ནི་འབའ་ལྷ་ལེ་ཀ་ན་ཟེར་ཡ། འོ་དེ་ལ་ཐོག་མར་འཛིན། དེ་ནས་ལི་ཐང་དགོན་ཆེན་གཏོར། ད་ལི་ཐང་དགོན་ཆེན་གཏོར་བ་འདི་དེ་ནས་འདི་དམུ་དགེ་བསམ་གཏན་གྱི་བོད་ཀྱི་ལོ་རྒྱུས་ཀུན་གྱི་མེ་ལོང་ནང་ལོགས་ལ་ལི་ཐང་དགོན་ཆེན་གཏོར་ས་དེ་འདུག་སེ་ཅིག་གསུངས་ཡོད་རེད། དེ་ནས་འབའ་ལེ་ཀ་ན་དེ་གཏོར་ས་དེ་མཁའ་འགྲོ་གི་རྣམ་ཐར་ནང་ན་གསལ་པོ་ཡོད་རེད། འདིའི་དམག་འཁྲུག་འདི་འགོ་ནམ་དུས་བརྩམས་ཡོད་མེད་ཕྱི་ལོ་1626་ཙམ་ལ་ད་འགོ་བརྩམས་ཡོད་རེད། དེ་ནས་ཕྱི་ལོ་1631་གི་ལོ་ལ་ད་རྒྱལ་ཐང་ད་ལྟ་དཔའ་ཐང་ཟེར་གི་འདུག་བ། འོ་དེའི་ཕྱོགས་ལ་དེ་ནས་འབྲི་ཆུ་ལྕགས་ཟམ་དེ་བཅད་ནས་འཇང་རྒྱལ་གྱི་སྡེ་ཤོག་མང་པོ་ཅིག་དབང་དུ་བསྡུས་ནས། དེ་ནས་འཇང་རྒྱལ་པོ་དང་ཕན་ཚུན་ཅིག་ད་ཕ་དེའི་ཚུལ་དེ་ཅིག་ལངས་ཡ་འོ་དེ་འདྲའི་ཅིག་བྱུང་བ་རེད། འདིའི་ལོ་ཚིགས་འདི་ཕྱི་ལོ་1626་ཟེར་ཡ་འདི་ངས་ཚོད་དཔག་བྱས་འཇོག་རེད། ཡང་འདི་འབའ་ལ་ནམ་དུས་ཀྱི་དམག་འཁྲུག་བརྒྱབ་ཡོད་མེད་ཀྱི་སྐོར་དང་། འཇང་ལ་ནམ་དུས་དམག་འཁྲུག་བརྒྱབ་ཡོད་པ་གི་ལོ་ཁམས་དེ་གསལ་པོ་ཞེ་པོ་དེ་འདྲ་གཏོང་གི་མ་རེད། ཡིན་ན་ཡང་ཞལ་སྔ་ཆོས་འབྱུང་གི་ནང་ལོགས་ལ་ས་དམ་རྒྱལ་པོ་དང་བལ་རི་རྒྱལ་པོ་གཉིས་དེ་ནས་ས་མཚམས་ཀྱི་འགལ་རྩོད་བྱུང་ནས། དེའི་གི་ཡང་ཇོ་དཔོན་གྱི་ཚོགས་འདྲ་བོ་ད་དེ་ལ་དེ་ནས་འཕགས་པ་ལྷ་གདན་འདྲེན་ཞུས་ནས་ཇོ་གཏམ་ས་དེ་འདྲ་ཅིག་ཡོད་རེད། དེའི་གི་དུས་ཚོད་བརྒྱུད་རིམ་དེ་ཚོ་མང་པོ་ཅིག་ལ་བལྟ་འོང་དུས། དེ་ནས་ཕྱི་ལོ་1626་ལོ་ལ་ཨ་ནི་འབའ་ལེ་ཀ་ན་ལ་དགྲ་བརྒྱབ། དེ་ནས་རིམ་པས་ཀྱི་ལི་ཐང་དགོན་ཆེན་གཏོར། དེ་ནས་ཕྱི་ལོ་1631་ཡས་མས་ནས་དེ་ནས་རྒྱལ་ཐང་གི་སོགས་ནས་དེ་ནས་འཇང་དང་དེ་བལ་འཇང་གཉིས་དེ་འབྲི་ཆུ་ཕར་ཚུར་བྱས་ནས་མཐའ་མ་སྤང་རི་ཡང་གི་འདྲ་བོ་ཅིག་བྱས་ནས་ཕར་ཚུར་དབང་དུ་བསྡུ་ཡག་གི་ད་ཅིག་ཤུགས་ཆེན་པོ་མ་བྱུང་བ་ཅིག་དེ་འདྲའི་ཅིག་ལ་སོང་ས་ཅིག་འོ་ད་དེ་འདྲའི་ཅིག་ཡོད་རེད། དུས་རིམ་གསུམ་པ་དེ་ལ་དེ་ནས་ནུབ་ཏུ་རྒྱ་སྐྱེད་པའི་ཚུལ་དེ་དེ་རེད། དེ་ནས་ ནུབ་ཏུ་རྒྱ་སྐྱེད་ས་དེ་ད་རི་བོ་ཆེ་དང་དེ་ནས་ཚ་སྒང་སྟོད་མ། འོ་དེ་ཚོ་དབང་དུ་བསྡུས་ནས་མདོར་ན། འོ་དེ་ནས་དབུས་གཙང་ལ་ཡར་དོ་སྲུང་བྱེད་ཡ་དང་། དེ་ནས་མར་དམག་འདྲ་བོ་རྒྱག་འོང་ན་དམག་ལམ་འགོག་རྒྱུ་གྲ་སྒྲིག་བྱེད་རྒྱུ་ད་དེ་འདྲའི་གི་དམིགས་ཡུལ་འདྲ་ཅིག་བཅངས་ནས་འོ་དམག་འཁྲུག་དེ་བྱུང་ཆོག་རེད། ད་དེའི་དམག་འཁྲུག་དེ། དེ་ནས་ཕྱི་ལོ་1633ལོར་རི་བོ་ཆེ་བ་དང་དངོས་སུ་དམག་འཁྲུག་བྱུང་བ། དེ་ནས་ཕྱི་ལོ་1637གི་ལོ་ལ་ཀ་སོག་རྟ་ཁྲ་ཅན་ཡིན་ཟེར། ད་སོག་རྟ་ཁྲ་ཅན་ཡིན་ཟེར། གང་ལྟར་ཕྱོགས་མཐུན་ཨ་ས་ལང་གི་དམག་དེ་ལ་ཅིག་དམག་འཁྲུག་བྱས་ནས་མཐར་སོག་རྟ་ཁྲ་ཅན་དེ་ཚོ་བེར་ཧི་ཏན་མར་ཡོང་མ་ཐུབ་པ་བྱས་ནས་ཁོ་ཚོ་ནང་ག་རེ་ཟེར་དགོས་རེད། ཁོ་ནང་འཁྲུག་ཀྱང་བྱུང་བ་རེད། དེ་ནས་ཕྱོགས་མཐུན་ཨ་ས་ལང་དེ་རང་གི་བློན་པོ་གིས་བསད་སོང་རེད་པ། འོ་དེ་བྱས་ནས་དེ་ནས་མར་བེར་ཧི་ཏན་ལ་ཡོང་མ་ཐུབ་པ་བྱས་ནས་ཕར་མཚོ་སྔོན་ཕྱོགས་བྲོས་སོང་རྒྱུ་འོ་དེ་འདྲ་ཅིག་རེད། དེ་ནས་དུས་རིམ་བཞི་པ་དེ་ལ་ཤར་དུ་རྒྱ་བསྐྱེད་པ། ད་ད་ལྟ་བེར་ཡོད་ས་གི་ས་ཁུལ་ནས་བརྩིས་པའི་ད་གོ་འཇོ་དང་འཇོ་མདའ་སྡེ་དགེ་འདི་འདྲའི་གི་དཔེར་ན་ཕྱོགས་ལ་མར་རྒྱ་བསྐྱེད་ས་འདྲ་བོ་ཅིག་རེད། ད་འདི་གི་དཔེ་མཚོན་འདྲ་བོ་དེ་ད་གོ་འཇོ་ལ་དགྲ་བརྒྱབ་ནས་སོང་ས་དེ་གོ་འཇོ་གི་ས་ཁུལ་མང་པོ་ཅིག་ལ་བཤད་སྲོལ་མང་པོ་ཡོད་རེད། ན་ད་ལྟ་རོང་མི་གི་ས་ཆ་གོ་འཇོ་ས་ངོས་ཀྱི་རྒྱུད་དེ་མང་ཆེ་ཤོས་རི་གི་སྟོད་བཞི་དེ་ཁྲག་ཞིག་སྔོན་མ་ནགས་ཡིན་རེད། དེ་ནས་བེར་རྒྱལ་པོ་དེ་གི་དེ་ན་དགྲ་རྒྱག་འོང་དུས་ཚང་མ་ནགས་ཀྱི་མེ་བསྲེགས་ནས་དེ་འདྲ་བྱས་སོང་བ་རེད་ཟེར་ནས་བཤད་སྲོལ་ད་ལྟ་ཡང་ཡོད་རེད། འོ་དེ་འདྲ་བྱས་ནས། དེ་ནས་ཕྱི་ལོ་1637གི་ལོ་ལ་ད་དུས་སྐབས་དེར་དེ་ནས་སྡེ་དགེ་གི་ས་ཁོངས་ཡིན་པ་གི་སུམ་མདོ་འབྲོང་པ་རྫོང་གི་དེ་གཏོར་ནས། འོ་ད་སྡེ་དགེ་གི་ས་ཁོངས་མང་པོ་ཅིག་དེ་འདྲའི་བྱས་ནས་དབང་དུ་བསྡུས་པ། འོ་ད་དེ་འདྲའི་བྱས་རེད། ད་དེའི་ནང་ནས་དེ་ནས་ཆབ་མདོ་གི་དེ་ནས་བླ་མ་འཕགས་པ་ལྷ་དེ་དང་གཅིག་དེ་ནས་ཁོ་རང་གི་ཆེ་མཐོང་ཆེན་པོ་འདྲ་བྱས་བསྡད་ས་གི་བྲག་གཡབ་གྲགས་པ་རྒྱ་མཚོ་དང་། དེ་ནས་ཁོ་རང་རང་གི་གཉེན་ཚན་ཡིན་འཇོག་གི་ལྷ་ཐོ་དཔོན་ཚང་དེ་ཚོ་དེ་ལ་དུས་རྒྱུན་ཁོ་རང་གི་ནང་སྡེ་འདྲ་བོ་ཅིག་བརྩིས་ནས་དབང་ཤུགས་ཀྱི་རྣམ་པ་དེ་སྤྱི་བཏང་ཤུགས་ཆེན་པོ་མེད་བསྡད་པ་འདྲ་བོ་ཅིག་ཡོད་རེད། འོ་བྱུང་ནས་ད་གཤིན་རྗེ་གྲོང་ཁྱེར་མི་ཡུལ་དུ་འཕོས་པ་འདྲ་བོ་ཅིག་ད་བྱུང་ས་ཁུལ་ལོ་རྒྱུས་མང་པོ་ཅིག་འོ་འདུག་སེ་བྱུང་བསྡད་པ། འོ་དེ་འདྲ་ཅིག་རེད། ད་དེ་བེར་རྒྱལ་པོའི་གི་དམག་འཁྲུག་གི་བརྒྱུད་རིམ་སྤྱི་ཁོག་འདྲ་བོ་དེ་དེ་རེད། ལྷ་ཐོ་རྒྱལ་རབས་ནང་ལོགས་ལ་བཀོད་བཞག་འདུག་བ། དེ་ནས་བེར་ལྷ་གསོལ་དར་དུས་གནམ་གྱི་སྐར་མ་སྨིན་དྲུག་མིན་པ་མཁའ་ལ་བཏབ་ཀྱང་། དེ་ནས་ལྷ་ཐོ་གཡས་ལ་བཞག་ནས་སོང་བ་རེད་ཟེར་ནས་ལྷ་ཐོ་རྒྱལ་རབས་དེ་ཚོ་ནང་ན་མང་པོ་བྲིས་བཞག་ཡོད་རེད། དེ་ནས་ཆབ་མདོའི་གི་ལོ་རྒྱུས་མང་པོ་ནང་ལོགས་ལ་གཟིམ་བདག་སྙིང་ཁུང་ཡིན་ས་ཡག་པོ་ཡིན་ས། དེ་ནས་རྗེས་ལ་ཅིག་དགའ་ཚོར་མང་པོ་བྱུང་ས་དེ་འདྲའི་ཅིག་བྲིས་བཞག་འདུག་བ། དེ་ཡིན་དུས་རྩ་བའི་གི་ཆ་ནས་གུ་ཡངས་འདྲ་བོ་ཅིག་ཞེ་པོ་བྱས་བསྡད་པའི་གི་ད་ཡོད་རེད། དེ་ཡིན་ན་ཡང་དེ་ནས་བེར་རྒྱལ་པོ་ལ་ཅིག་ལྐོག་ནས་ཆབ་སྲིད་ཀྱི་ཐོག་ནས་དུས་འགྱུར་ལྷུང་ཡ། དེ་ཡར་དབུས་ནས་ད་ག་རེ་ཟེར་གི་རེད། ཁོ་དགའ་ལྡན་ཕོ་བྲང་གི་ད་ལྟ་སྡེ་སྲིད་བསོད་ནམས་རབ་བརྟན་ལ་སོགས་པ་དང་། དེ་ནས་སོག་པོ་གོ་ཤིན་ཧིང་ལ་འབྲེལ་བ་བཙུགས་བསྡད་པའི་གི་དེ་འདྲའི་ཅིག་བཙུགས་ནས་ལྐོག་ནས་བེར་རྒྱལ་པོ་གི་སྲིད་དབང་དེ་མགོ་རྟིང་སློག་ཡག་གི་བྱ་བ་མང་པོ་ཅིག་བསྒྲུབས་དུས། འོ་ད་དེའི་དོན་དག་ལ་དེ་ནས་ཁ་སང་གོང་དུ་ཏོག་ཙམ་ཞུས་ཡོད་པ། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་འོ་བརྒྱལ་ཆེན་པོ་ཅིག་ད་སྤྱི་བཏང་གི་བེར་རྒྱལ་པོའི་གི་དམག་ལ་སྒྲིག་ཁྲིམས་ཞེ་པོ་ཅིག་ཡོད་པ། དུས་རྒྱུན་ཅིག་འགྲོ་ལུགས་འདུག་སྟངས་དེ་ཚོ་ཡང་སྔོན་མའི་གི་ལོ་རྒྱུས་ཐོག་གི་ད་དམག་གི་སྒྲིག་གཞི་དེ་གི་ཆ་ཚང་ཡོད་བསྡད་པ། དེ་འདྲའི་ཅིག་འགྲོ་དུས་ཨ་ནི་དམག་དུང་བཏང་ནས་འགྲོ་གི་ཡོད་པ་དེ་འདྲའི་དེ་ཡོད་རེད། བྱེད་ཀྱི་ཡོད་པ་དེ་གཏམ་དཔེ་ཡོད་རེད། རྐང་དུང་མེད་ཀྱང་བེར་དམག་བྱ་ཐབས་མི་ཆགས། དེ་ནས་ཁལ་སྒ་མེད་ཀྱང་ཁྱི་ཚོང་ལེན་ཐབས་མི་ཆགས། ཧོ། དེ་ཡིན་དུས་དེ་ནས་བེར་རྒྱལ་པོ་གི་དམག་དེ་གི་འགྲོ་སྟངས་ཀྱི་སྒྲིག་གཞི་དེ་ལ་དེ་ནས་རྔ་དང་། དེ་ནས་རྐང་དུང་དང་། འདི་འདྲའི་གི་ཅིག་མང་པོ་ཅིག་ལ་བརྟེན་ནས་དེ་ནས་ཁོ་དེ་ལ་བརྟེན་ནས་ད་གོམ་སྟབས་དེ་སྒྲིག་གི་ཡོད་རེད་བ། དམག་གི་གོམ་སྟབས་དང་ད་ཕར་དགྲ་རྒྱབ་དུས་ཀྱི་གོམ་སྟབས། དེ་ནས་ཕྱིར་འཐེན་བྱེད་དུས་ཀྱི་གོམ་སྟབས་དེ་གི་ཚང་མ་ཁོ་དེ་ནས་དུང་དང་། དམག་དར་དང་དམག་རྔ་དེ་གི་ལྟ་འགྲོ་གི་ཡོད་དུས་དེ་འདྲའི་མང་པོ་ཡོད་པའི་གི་འོ་ད་ལྟ་གཏམ་དཔེ་ད་དེ་འདྲ་ཡོད་རེད། དེ་ནས་ཐུན་མོང་མ་ཡིན་པ་གི་གཅིག་ལ་ག་རེ་ཡོད་རེད་ཟེར་འོང་དུས། སོ་ལྟ་བྱེད་ཡ་དང་། དགྲ་ལ་ཉུལ་མ་བྱེད་ཡ་གི་ད་དེ་ལ་གང་ལྟར་ཆ་རྒྱབ་ཡ་ཟེར་གི་རེད་བ། དེ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་ཡོད་ས་འདུག་བསམ་ས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ད་འདི་ནས་ཡར་རི་བོ་ཆེ་ལ་འགྲོ་དུས་ཀྱི་ས་ཆ་ཡིན་ན་འདྲ། དེ་ནས་འདི་བ་ཆབ་མདོ་གི་ད་བྱང་ཕྱོགས་ནས་ཡར་འགྲོ་དུས། དེ་ནས་ནང་ཆེན་གྱི་ས་མཚམས་ཡི་གེ་སུམ་མདའ་ འོ་འདི་ཚོ་ལ་འགྲོ་དུས་བེར་སེམས་མཁར་ཟེར་ཡ་ཅིག་མང་པོ་ཞེ་པོ་ཅིག་རི་གི་སྒང་ནས་རི་མཐོ་མཐོ་དེ་འདྲའི་གི་སྒང་ལ་བེར་སེམས་མཁར་རེད་ཟེར་ནས། ཁོ་ཚོ་རྒན་རབས་དེ་ཡིས་གི་དེ་བེར་སེམས་མཁར་རེད་ཟེར། འོ་ཡ་ད་དེ་ག་རེ་བྱེད་ས་རེད་ཟེར་དུས། དམག་བརྡ་རྒྱབ་ས་རེད་ཟེར་གི་འདུག་ཁ་ཤས་ཁ་ཤས་ཀྱིས་ད་ཅིག་རི་གཞི་བདག་འདྲ་བྱས་སོང་བ་མིན་འགྲོ་ཟེར་ཡ་འདུག་དེ་འདྲས་ཟེར་གི་འདུག་དེ་ཡིན་དུས་ངེད་ཚོ་འདི་ནས་སེམས་མདའ་ལ་འགྲོ་དུས་དེ་ནས་དེ་དུས་སིམ་གྲོང་འབྲོང་པ་གི་འབྲོག་པ་བསོད་ནམས་ཚེ་རིང་ཟེར་ཡ་ཅིག་འདུག་དེ་ལ། དེའི་རྒྱུ་རྐྱེན་དེ་ཞིབ་ཕྲ་ཅིག་དྲིས་དུས་ཁོས་ཟེར་ན་དམག་བརྡ་རྒྱབ་ས་རེད་ཟེར་གི་འདུག་རེད་ཟེར་གི་ཡོད་རེད་ཟེར་གི་འདུག་ད་དེ་གི་དམག་བརྡ་ག་འདྲ་ཞིག་རྒྱབ་གི་ཡོད་རེད་ཟེར་དུས། ད་དམག་གི་དགྲ་ཡོད་ཅིག་ཡོད་པའི་གི་དུས་སྐབས་དེ་ན་ལ་དེ་ནི་སོ་པ་བཞག་ནས། སོ་པ་མང་པོ་བཞག་ནས་ཁོ་རི་ལུང་པ་རེ་རེ་གི་ནང་ནས་ད་མི་གི་རི་མགོ་མཐོང་གི་འདུག་བསམ་ས་ལ་བསྐྱལ་བཞག་ཡང་དེའི་ཕུ་ཆུང་དེ་བ་ལ་དེའི་མཐོང་ཚུལ་ས་བསྐྱལ་བཞག་ནས། དེ་ནས་མཚན་ཡིན་ན་དགྲ་འདྲ་བོ་ཅིག་ཡོང་ན་མེ་བཏང་ཡོང་གི་རེད། མཚན་མེ་དེ་ཤུགས་ཆེན་པོ་བཏང་ཡོང་དུས་དེ་ཁོ་རང་དེ་ནས་མེ་གི་རལ་གོང་ཡིན་ཕྱིན་མ་ཧོར་ཟེར་ག་བྱས་ནས་མཐོང་གི་ཡོད་རེད་བ། དེ་གི་བརྡ་བཏང་ཡོང་གི་རེད། ཉེན་ཁ་ཡིན་ན་དུ་བ་བཏང་ཡོང་གི་རེད། དེ་འདྲའི་བྱས་ཡོང་དུས་མེ་གི་རལ་གོང་གི་རི་མགོ་ནས་དུ་བ་བཏང་ནས་ཅིག་ཁོ་དེ་བྱས་སོང་ན་ཆུ་ཚོད་ཕྱེད་ཀ་གི་ནང་ལོགས་ལ་ཕལ་ཆེར་ལེ་བར་100་རེ་ས་ལ་དེ་ནས་ཆ་རྒྱབ་ཐུབ་གི་མེད་འགྲོ་བསམ་བསམ་དེ་འདྲའི་བྱས་ནས། ཁོ་ད་དམག་གི་འཐབ་རྩལ་དམག་གི་སྒྲིག་ཁྲིམས་དེ་འདྲའི་ཡོད་ས་དེ་ད་ལྟ་ད་ས་གི་སྟེང་ན་ཡིན་ན་ཡང་ཁོ་ལ་ག་ཟེར་གི་རེད། ཁོ་རྗེས་འདྲ་བོ་དེ་འདྲའི་མང་པོ་ཡོད་བསྡད་པ་དང་དེ་ནས་དམག་འཁྲུག་ལ་ཡིན་ན་གཏམ་དཔེ་ཡོད་བསྡད་པ་འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་ཟེར་ནས་ད་དེ་ཡིན་ཕྱིན་ཏེ། དེ་ནས་བེར་རྒྱལ་པོའི་གི་ཅིག་དམག་འཁྲུག་བྱེད་ལུགས་བྱེད་སྟངས་དེ་སྤྱི་ཁོག་དམག་འཁྲུག་བྱེད་ཡག་གི་ཆ་རྐྱེན་དཔལ་འབྱོར་གི་ཡོང་ཁུངས། དེ་ནས་དམག་གི་སྒྲིག་གཞི། དེ་ནས་བེ་རི་རྒྱལ་པོ་ཁོ་རང་གི་ཅིག་དམག་དཔུང་ག་རེ་ག་རེ་ཡོད་བ། བེ་རི་རྒྱལ་པོ་གི་ཉེ་འཁྲིས་ཀྱི་མི་སྣ་དེ་གི་ག་རེ་ཡོད་བ། དེའི་ས་ཁུལ་དེ་གི་ཨ་ནི་ག་འདྲ་ག་འདྲ་ཡིན་པ་ས་བཀྲ་དང་བཅས་པ་བྱས་ནས་ད་དེ་ཡིན་ཕྱིན་ཏེ་བེ་རི་རྒྱལ་པོའི་དམག་གི་དེ་ནས་དམག་འཁྲུག་གི་སྐོར་གི་ད་སྤྱི་ཁོག་འདྲ་བོ་དེ་དང་དེ་ཤེས་ཚར་བ་རེད། ད་འདི་ནས་མར་རིམ་པས་བཞིན་དུ་དེ་ནས་ང་རང་ཚོ་ཤར་ལྷོ་ནུབ་བྱང་ལ་རིམ་པས་བཞིན་དུ་ད་དགེ་རྒྱས་བེ་རི་ལྟ་བུ་ལ་དམག་བརྒྱབ་ན་དེ་ནས་རྒྱབ་སྟངས་ག་འདྲས་བྱས་པ་རེད། དེ་ནས་དེ་དུས་ཚོད་ནམ་དུས་བྱུང་བ་རེད། རྒྱུ་རྐྱེན་ཅིའི་ཆེད་དུ་བརྒྱབ་པ་རེད། དམག་འཁྲུག་གི་ནང་ལོགས་ལ་ཅིག་ད་གོད་ཆག་དང་ཡང་ན་དམག་འཁྲུག་གི་རྗེས་སུ་དམིགས་འདུན་འགྲུབ་ཡོད་མེད་དང་། དམག་འཁྲུག་གི་དམིགས་འདུན་གྲུབ་པ་ནང་བཞིན་གྱི་དེ་ནི་ཁོ་རང་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་མེད་ལ་སོགས་པ་དེ་དག་རྗེས་ལ་རིམ་པས་རིམ་པས་ཀྱི་དེ་ནི་དམག་འཁྲུག་དང་བྱེ་བྲག་པ་ག་རེ་ག་རེ་བརྒྱབ་ཡོད་མེད་དེ་འོ་ཏོག་ཙམ་ཤེས་རྒྱུ་རེད་ཟེར་ཏེ་དེ་རིང་དེ་ན་ད་མཚམས་བཞག་གི་ཡིན།